ཚང་མ་ལ་བཀྲ་ཤིས་བདེ་ལེགས། Hello everyone, welcome back to my channel. ད་ལྟ་ང་ད་ལྟ་རང་ལངས་ཚར་སི། ཆུ་ཚོད་ཞོགས་ཀས་ཆུ་ཚོད་7་པ་དེ་བ་ལངས་ཡོད་ར། ད་ལྟ་ཆུ་ཚོད་7་དང་སྐར་མ་10་རེད། ནམ་རྒྱུན་ནས་ཆུ་ཚོད་7་པ་7་དང་ཕྱེད་ཀ་དེ་བ་ལངས་ཚར་ཡོང་བ། ལངས་དང་དང་ཤོས་དེ་ཨ་ནི་ཁྱི་ཆབ་གསང་བཏང་བ་ཁྲིད་འོང་ར། ཆབ་གསང་བཏང་བ་དེ་ཆབ་གསང་བཏང་དུ་ནག་པོ་དེ། ཆབ་གསང་བཏང་དུ་ནག་པོ་དེ། ཆབ་གསང་བཏང་དུ་ནག་པོ་དེ། མ་གཞི་འདི་ལ་སྟོང་པ་སྟོང་རྐྱང་རེད་འདུག་དེ། འདི་ལ་སྟོང་པ་སྟོང་རྐྱང་རེད་ཤག Oh, good morning, bhai. Morning. Morning. གཙང་མ་བཟོ་མཁན་ཚང་མ་ལ་ཐུགས་རྗེ་གནང་། མོ་ཊ་འདི་ཚོ་ཉུང་རུ་འགྲོ་ར། ད་གནམ་གཤིས་གཙང་མ་འགྲོ་ཆ་ཤི། ཉི་མ་ཞོགས་ཀས་ཞོགས་ཀས་འགྲོ་ད་བས་དོ་དོ་འགྲོ་རེད་དོ། ད་དེང་སང་དཔེ་གཙང་མ་ཆགས་ཤག་ང་གཉིས་བཏང་ཚར་ཡིན་ད། ནང་འགྲོ་དེ་ར་རང་ཅག་དེང་སང་མོ་ཊ་འདི་ཚོ་ཉུང་རུ་འགྲོ་ལ། ཕྱི་ལོགས་འགྲོ་ནས་དེ་སུ་ཞིག་ཁ་ལོ་བ་རེད། བྲོ་བ་འགྲོ་གི་འདུག་ཡ་ད་ནང་སླེབས་སོང་། མོག་མོག་ཧ་ཅི་དེ། དེ་མོག་མོག་ཕ་ལེ་སེ་ལེ་ཤ། ཧའི་ལ་ད། ཧའི་སུ་རེད། མོག་མོག་ཕ་ལེ་སེ་ལེ་ཤ། ཡ་སུ་རེད་ལ་ད། ནམ་རྒྱུན་ཞོགས་ཀས་མོག་མོག་ཡི་ཟེར་བོར་ར་ཕ་ལེ། ཉིན་གུང་དགོང་དག་ཚང་མ་ཉིད་ཟེར་བོར་ར་མོག་མོག་རེད། ཞོགས་ཀས་མོག་མོག་ཨ་དེ་ཁམས་དྭངས་མོ་ཡོད་རེད། ཉིན་གུང་དང་དགོང་དག་གཉིས་པོ་ཆ་འགྲོ་འདུག་ཚེ་པ་འདི། ཞོགས་ཀས། ད་ཕི་རེཤ་ཨབ་བྱས་ཡིན་ར་ད་ལྟ་ར། ནམ་རྒྱུན་ང་ཡར་ལངས་པ་དང་གྲོད་ཁོག་སྟོང་པ་ཉིད་ལ་གྲོད་ཁོག་སྟོང་པ་ག་དུ་ནི་ཆུ་དེ་ཟངས་ཀ་ཅིག་ཡོད། ཟངས་ཀ་ཅིག་བོ་ཏོལ་ནང་ཆུ་ཡོད་རྒྱུ། འོ་དེ་མཚན་གཅིག་བླུགས། མཚན་གཅིག་བཞག་ཞོགས་ཀས་ཡར་ལངས་པ་དང་གྲོད་ཁོག་སྟོང་པ་འདི་བཏུང་དགོས་རེད་དོ། འདི་ཕོ་བ་དང་ན་ཚ་མང་པོ་ལ་ཕན་གྱི་ཡོད་ཟེར་ད། ཨ་ནི། ཨོ་ད་བྷི་རེག་ཕ་སི་ཟས་ཡིན། ཨ་ནི་མོག་མོག་ནི་ཟ་ཚར་རེད་ཞོགས་ཀས་ནི་ར། ཨ་ནི་ད་མཆོད་པ་ཕུལ་ཡིན་ར། སྔོན་མ་ཡིན་ན་ང་ཁ་ལག་ཟ་དུས་མཆོད་པ་ཕུལ་མེད་ར། ཨ་ནི། ངའི་སྡེ་བ་ཅིག་ལ་ང་ཚོ་ཉི་མ་གཅིག་ཨེམ་ཊི་ནང་ལོགས་ལ་ད་ལྟ་དེ་དགོན་པ་འགྲམ་ལ་ཁྱེད་ཚོ་མཐོང་ཡོད་ཀྱི་རེད། དེ་ཤིང་ཏོག་བཙོང་མཁན་འདུག་མི་གཅིག་ཟས་གོས་ལ་ཤིང་ཏོག་བཙོང་རེད། ཤིང་ཏོག་ཅག་འགྲོ་ཅིག་པི་ལེཊ་ཆུང་ཆུང་ཞིག་ནང་བླུགས་ཨ་ནི་བཙོང་གི་འདུག་ཉི་མ་གཅིག་འོ་འདྲ་ཟ་ཡིན་ར། ཨ་ནི་སྒོར་མོ་20་30་འགྲོ་རེད། ཨ་ནི་ཤིང་ཏོག་ཅིག་འོ་དེ་ཉོས། ཨ་ནི་འགྲམ་ལ་རྐུབ་བཀྱག་ཞིག་འདུག་འོ་དེ་རྐུབ་བཀྱག་ཨང་དེ་ཨ་ནི་ཟ་དེ་ཡིན་པ། ཨ་ནི་དེ་བཞིན་ནི་ང་ཟ་དེ་དུས་ཨ་ནེ་གཅིག་སླེབས། ཨ་ནེ་ལགས་ཅིག་ཡ། ཨ་ནེ་ལགས་དེ་གཅིག་པ་གཅིག་རྐྱང་ཞིག་ཉོས་ཤིང་ཏོག་དེ་ཡོ། ཨ་ནི་ཤིང་ཏོག་ཉོས། ཨ་ནི་ང་རང་མ་བསྡད། ཨ་ནི་ཨ་ནེ་ལགས་ཡང་ཤིང་ཏོག་མ་ཟ་འོང་ནས་ཨ་ནི་མཆོད་པ་ཕུལ་ཟེར་ར། ཨ་ནི་ང་འོ་དེ་ནང་ལོགས་མཐོང་སོང་། ཤིང་ཏོག་ཅིག་ག་ལ་འོ་ད་ཟ་ཡ་ཆུང་ཆུང་ཅིག་ཡོད་ནས་ཨ་ནི་དང་པོ་དཀོན་མཆོག་གསུམ་ལ་མཆོད་པ་ཕུལ་དོ། ཨ་ནི་འོ་དེ་ནས་ཕྱིན་ནས་ཨ་ནི་ང་མཆོད་པ་ཕུལ་དང་ཨ་ནི་གོམས་གཤིས་འཇགས་ནས་ལ། ཨ་ནི་ད་དེང་སང་ཁ་ལག་མ་ཟ་ཁ་ལག་ག་དུས་མ་ཟ་འོང་ནས་ཨ་ནི་མཆོད་པ་ཕུལ། ཨོ་མོ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། ཨོ་ད་ཁ་ལག་ཟ་ཚར་ཡིན་ར། ཨ་ནི་ད་རིང་ཤ་མ་ཟ་ནས་ཉི་མ་ལྔ་དྲུག་ཙམ་འགྲོ་བ་ར། ཨ་ནི་ཁ་སང་བི་ཌི་ཡོ་དེ་ལ་ནི་མི་མང་པོ་ཅིག་ཨ་ནི་དགའ་བོ་བྱེད་ཤག་ར། ཨ་ནི་འོ་དེ་ལ་ཨ་ནི་ཚང་མ་ལ་ཐུགས་རྗེ་གནང་ཟེར་ར། གལ་སྲིད་ཁྱེད་ཚོས་བི་ཌི་ཡོ་དེ་ལྟ་མེད་ན་ངས་ད་ལྟ་ཌི་སི་ཀི་རིབ་ཤན་ལ་ལིང་དེ་བཞག་བཞག་ཡོད་ར། འོ་དེ་ལྟ་རོགས་བྱེད་ར། ང་ད་ལན་འདི་ལབ་དགོས་བསམ་སོང་ནི། ངས་ཡང་ངས་འདི་སྔོན་གྱི་བི་ཌི་ཡོ་ཞིག་ད་མཐོང་ཡིན་ད་ལྟ་ཁྱི་དང་སི་ཊི་རེ་ཌོག་དེ་ཚོ་ལ་ཁ་ལག་སྤྲད་དང་ངས། ཨ་ནི་འོ་དེ་ད་ལྟ་ཁྱེད་ཚོས་འོ་དེ་ལྟ་མེད་ན་ངས་ད་ལྟ་ཌི་སི་ཀི་རིབ་ཤན་ལ་འོ་དེ་ལིང་བཞག་བཞག་ཡོད་ར། ང་འདི་ལབ་དགོས་བསམ་སོང་ནི་ད་དེང་སང་ཁ་ལག་སྤྲད་འགྲོ་ལ་ནི་ཁྱི་མི་འདུག་ད་ཁྱི་ཚང་མ་བརླག་ཚར་ཞིག་ག་པར་འགྲོ་ཡིན་ན་གང་ཞིག་ཁྱི་རྐང་གཅིག་གཉིས་ཙམ་ཞིག་མི་འདུག་ཨ་ནི་ཁོ་ཚོ་ལ་ནི་ད་ལྟ་བོད་པ་མི་གཞན་པ་དེ་ཚོས་ཁ་ལག་སྤྲད་ཀྱི་འདུག་ད་དེང་སང་ཡ། ཨ་ནི་ང་ག་རེ་བསམ་སོང་ན་ཁ་སང་ངས་ཁྱི་དེ་ཚོ་ཆེད་དུ་ད་འབྲས་མང་པོ་ཞིག་ཉོས་ཚར་ཡོད། འབྲས་ཉོས་ནས་མང་པོ་ཉོས་ར། ད་ལྟ་སྤྲད་ས་མི་འདུག་ཨ་ནི་འབྲས་དེ་ཨ་ནི་ད་ཡར་བཟོས་ར་ཁ་ལག་བཟོས། ཨ་ནི་ད་ང་ཚོ་དེ་ད་དེ་པན་ཇབ་སི་ཟམ་པ་ཡོད་MT ཟམ་པ་ལྗང་གུ་དེ་འོ་དེ་བ་དེ་ལ་ནི་གློག་བརྙན་རེ་མང་པོ་འདུག་ཡ། ཁོ་ཚོ་ལ་ཅིག་སྤྲད་དགོས་བསམ་སོང་ད་ཁ་ལག་བཟོས་ར། ཁ་ཅིག་ཁྱི་དེ་ཚོ་ད་ཁ་ལག་རག་འགྲོ་འདུག་ཡ། ད་དེང་སང་བོད་པ་མི་ཁ་ཤས་ཀྱིས་སྤྲད་འདུག་སྤྲད་མཁན་འདུག་འོ་དེ་བསམ་པ་ཨ་ནི་ད་འབྲས་དེ་ཚོ་ནི་མང་པོ་ཉོས་ཚར་ར་ཡ། ཨ་ནི་འོ་དེ་ཨ་ནི་ད་པན་ཇབ་སི་མི་ད་རྒན་གོག་ནི་འདུག་ཟམ་པ་བ་ཉིད་འདུག་ཁོ་ཚོ་ལ་སྤྲད་དགོས་བསམ་སོང་ནི་འོ་དེ་ལན་ཡིན་ར། ད་ང་དང་པོ་པན་ཇབ་སི་ལྟ་བ་འགྲོ་ཡིན་ར། ཁོང་ཚོ་སྡོད་མི་འདུག་ཡང་མཚམས་མཚམས་མི་འདུག་ཁ་སང་ཚར་གཅིག་ཞོགས་ཀས་ཁ་ལག་བཟོས་འགྲོ་ཡིན་པ་ཡང་མཐོང་ཡ་མི་འདུག་ཡང་མཚམས་མཚམས་འདི་དང་མཚམས་མཚམས་འདི་མི་འདུག་ཨ་ནི་འོ་དེ་ཨ་ནི་ད་དང་པོ་ལྟ་བ་འགྲོ་ཡིན། ཁོང་ཚོ་སྡོད་མི་འདུག་ཡ། ཨ་ནི་ཡོད་ན་ཨ་ནི་ང་ཨ་ནི་འདི་མ་ཁ་ལག་བཟོས་ཡིན་ཕ་ཁྱེར་འགྲོ་ཡིན་པ་ཡ། ལ་བསྡད་འདུག་འདུག་ཨོ། खाना खाना है, खाना? हाँ। चावल। खाएगा? अभी यहीं बैठेगा ना आप? उस दिन आया तो है नहीं। हाँ बाबा, यहीं मिलेंगे। अभी यहीं बैठेंगे ना? हाँ। अभी बना के आएंगे घर से। ठीक है? कितने लोग हैं आप? हाँ, तीन बंदे। तीन आदमी। कितना? तीन बंदा है। ठीक है। अच्छा, आप है? खाना खाएंगे ना अभी, खाना? मैं घर से चावल बना के आएगा, चावल फ्राई करके। यहीं बैठेंगे ना? यहीं रहते हैं। मेरे को याद आया? हाँ, उस दिन आया था। उस दिन पुल के ऊपर मैंने आपको दिया ना पैसा। हाँ। याद आया? हाँ। अभी यहीं बैठेंगे ना आप? हाँ, यहीं पे रहेंगे। ठीक है। ཨོ་ད་རེས་ཁོ་ཚོ་ཏག་ཏག་བསྡད་ཤག་ར། ཨ་ནི་ད་ངས་ལབ་ད་ལྟ་བསྡད་ཡ་ལེ་ར། གཞན་པ་ཁོ་ཚོ་ག་བ་ས་བརླག་འགྲོ་ད། ང་ནང་འགྲོ། ཁ་ལག་བཟོས་ཚུར་རང་ཅག་ལེན་ར། རྗེས་ཐུག་ཁ་ལག་བཟོས་ཚར་ཡིན་ད། ཝེ་ཇི་པ་ལོ་བཟོས་ཡིན་པ། སེ་བའི་ལྗང་གུ། ད་སྤྲད་པ་འགྲོ་ཡིན། ཨོ་ད་འགྲོ་དེ་རེད་ལ། ད་ལྟ་ཁོང་ཚོ་བ་བསྡད་ཤག་ང་ཕན་ཆད་མཐོང་ས། मैं आ गया वापस। चावल बनाए, चावल। प्लेट मेरे पास है। और भैया, खाना कैसा है, टेस्ट? ठीक है। अच्छा है। लो, आप भी लो। ठीक है। ད་རིང་འདི་ལ་ཟམ་པ་ལ་སྤོ་གཞན་པ་ཞིག་འདུག་ཞིག་ལ། ནམ་རྒྱུན་ང་ཁོ་མཐོང་མྱོང་མེད། ཁོ་ག་ནས་ལེན་ཧ་ཞིག་ལ། ཁོ་ཞིག་ད་གནས་སྟངས་འདི་དཔེ་ཞིག་ནང་ཚོགས་དེ་རེད། ཁོ་མགོ་མཐོང་གི་འདུག་མགོ་དེ་ཚང་མ་རུལ་ཚར་ཤག་ཁོ། Oh my god. མགོ་པུ་ར་རུལ་ཚར་ཤག་ནང་ལོགས་རུས་ཁོག་མཐོང་གི་འདུག་ད་དང་པོ་སྐད་ཆ་དྲིས་ར་དེ་བ་རོགས་པ་བྱེད་ས་དེ་ལྟ་ག་འགྲོ་ཡིན། ད་ལྟ་ར་ནང་ལ་སླེབས་སོང་ར། ད་ལྟ་ཉི་མི་ཅིག་འདུག་ད་ཁོ་དེ་མགོ་དེ་བ་དེ་པུ་ར་རུལ་ཚར་ཤག་ད། མགོ་པུ་ར་རུལ་དེ་ནང་ལོགས་ཀྱི་ཧ་ལོ་རུས་ཁོག་དང་པུ་ར་མཐོང་གི་འདུག་ར། ཨ་ནི་འབུ་ཡིས་ཟ་དེ་བཞིན་འགྲོ་བ་ར། ཨ་ནི་ངས་ད་ལྟ་རང་པུ་ལིས་ལ་ཕོན་བཏང་ཡིན་ར། པུ་ལིས་ཀྱིས་ད་ལྟ་རང་ཁོང་ཚོ་མི་བཏང་དགོས་ལབ་སོང་ར། ཨ་ནི་ངའི་ཨེ་ཌི་རེ་སི་ལ། འདི་ཟམ་པ་ལྗང་གུ་ཞིག་ཡོད་འོ་དེ་སྒང་ལ་རེད། ད་ལྟ་སྐར་མ་ཁ་ཤས་ཤིག་ནས་པུ་ལིས་སླེབས་རེད། ད་ད་ལྟ་པུ་ལིས་ཕྱི་ནས་སླེབས་འདུག་ར། ད་ང་ད་ལྟ་ཕ་པུ་ལིས་དེ་ཟམ་པ་འགྲམ་ལ་ཤོག་ལབ་སོང་། ཨ་ནི་འགྲོ་ཡ་ཡིན་ར། ཨ་ནི་ལྟ་འོ་ད་ག་སླེབས་རེད་ལྟ་འོ་པུ་ལིས། མི་དེ་འདི་རེད་དེ་ངས་དེ། པུ་ལིས་མཉམ་པོ་ཡོད་ར། ཨ་ནི་ཁོ་ཡིས་ཨ་ནི་ད་ལྟ་མོ་ཊ་སྐད་བཏང་དགོས་ལ་སོགས་ད་ཁོ་ཁྲིད་འགྲོ་ཡ། ད་ལྟ་མི་ནད་པ་དེ་ཁྲིད་ཁོ་དེ་ལ་བསྡད་འདུག་ང་ཁྲིད་འགྲོ་ཡ་རེད། ཨ་ནི་ད་ལྟ། ཨོ་ད་ནང་ལ་སླེབས་ཡིན་ར། ཨོ་ད་ནང་ལ་སླེབས་ཡིན། པུ་ལིས་དེ་ཁྱོད་རྒྱུགས་ལ་ནང་ལ་ད། ཁོས་ད་ལྟ་མོ་ཊ་ཅིག་སྒུག་བསྡད་ཡོད་ལ་སོ། མོ་ཊ་དེ་སླེབས། མོ་ཊ་དེ་ནང་ཁོ་དང་ཨ་ནི་ཕ་མས་ང་ཁྲིད་འགྲོ་ཡ་རེད་ཤག་ད་ནང་ལ་སླེབས་སོང་། ཨོ་ད་ང་ནང་སླེབས་ཚར་ཡིན་ར། ཨ་ནི་ང་འདི་ལབ་དགོས་བསམས། ད་ང་ཞོགས་ཀས་ད་ངས་པན་ཇབ་པ་སི་ད་མི་དེ་ཚོ་ཁ་ལག་སྤྲད་ག་འགྲོ་དུས་ཨ་ནི་སྤོ་དེ་མཐོང་སོང་ར། སྤོ་དེ་གིས་དེ་སྒོ་བརྒྱབ་ཡོད་ར། སྒོ་བརྒྱབ་དེ་ཉིན་ཉིན་ཇ་བད་རུལ་ཚར་ཤག་ད་ཨི་ཁུང་ཁོག་སྟོང་བར་ཆགས་ཤག་ར། འདི་ན་འབུ་འདུག་འབུ། འབུ་དཀར་པོ་དཀར་པོ་དང་འདི་འབུ་རྒྱག་ཚོད་དང་འབུ་ཡིས་ཟ་བསྡད་ཤག་ད་སྒོ་དེ་བར་ཡ། ངས་ད་ང་ནང་འགྲམ་དེ་བ་མི་དེ་ཚོ་ལ་ལབ་ཡིན་པ། རོགས་པ་བྱེད་དུ་འདི་ཁ་ཁ་བྱེད་དགོས་རེད་འགྲོ་བ་ལབ་དུས་ནི་པུ་ལིས་ལ་ཕོན་བཏང་ང་རེད། ནི་ཁོ་ཚོས་ལབ་ན་ད་མ་བཏང་མ་བཏང་ཕོན་མ་བཏང་ད་ཞག་ཞིག་འགྲོ་མི་འདུག་ཨ་ནི་ཅིག་ཁ་ལོག་རེད་ད། ཁྱོད་རང་ཉང་གིར་འགྲོ་ཡ། ཨ་ནི་ཁྱོད་རང་ཁར་གིར་ད་དོན་དག་མེད་སོ་སོ་ཁར་གིར་འགྲོ་ལབ་ཞུ་ཡ། ད་ཚང་མ་ད་ཞལ་ཞུ་ཡོད་ཚོ་ཞེ་བོ་ར་ཉིན་རེ། ཨ་ནི་ང་ཡང་ད་ཡ་མེད་བཏང་ནས་ཕོན་བཏང་བཞིན་ཡོད་ར། ངས་པུ་ལིས་ལ་ཕོན་བཏང་། རྗེས་ནས་པུ་ལིས་ཀྱིས་ད་པུ་ལིས་སླེབས། ཨ་ནི་པུ་ལིས་ཀྱིས་ང་ཕོན་བཏང་། ད་ལྟ་ཕར་འགྲོ། ད་ལྟ་པུ་ལིས་ཀྱིས་ཁོ་ང་ནང་ལ་རྒྱུགས་ལབ། ཨ་ནི་ད་ལྟ་ཁོའི་མོ་ཊ་ཅིག་སྒུག་བསྡད་ཡོད་ལབ་ཟེར། མོ་ཊ་དེ་ནང་ད་ཁོ་ཕ་མས་ང་ཁྲིད་འགྲོ་ཡ་ཡིན་ལབ་ཟེར། ཨ་ནི་ཨོ་ཨ་ནི་ང་ནི་དང་པོ་ནས་འོ་ལ་ཞེད་མ་སོང་ལ། ད་ཁོ་ཚོས་ལབ་ན་ཁྱོད་ཉང་གིར་འགྲོ་མི་འདུག་ཁྱོད་ད་ག་ཁྱོད་རང་ཡི་ཕ་སྨན་ཁང་བར་དུ་འགྲོ་བ་ཁྱེར་འགྲོ་མི་འདུག་ཨ་ནི་ཅིག་ད་ཁྱོད་རང་ལགས་ད་ཁྱོད་རང་ཁར་གིར་འགྲོ་ལབ་ཡ་ཡོད། ང་ནི་དང་པོ་ནས་འོ་ལ་ཞེད་མ་སོང་། ད་སྙིང་རྗེ་ཁོ་ལ་སྙིང་རྗེ་སོང་ར། ཕོན་བཏང་ཞིང་། ཨ་ནི་ད་ལགས་དེ་ལ་ནི་ཨ་ནི་ང་ནི་ཁྱེད་ཉང་མ་སོང་ར། ཁོ་རང་ཡང་ད་སྨན་ཁང་ནང་སླེབས་འགྲོ་ར་སྙིང་རྗེ། ཨ་ནི་ད་ང་འདི་ལབ་དགོས་བསམས་སོང་ར། ཨ་ནི་ད་ནམ་རྒྱུན་སོ་སོ་ད་སྦྱིན་པ་རོ་བཏང་གི་ར། ད་ང་ཚོ་ནམ་རྒྱུན་ཐེག་པ་ཆེན་པོ་ཆོས་ར། ད་མ་ཧཱ་ཡ་ན་མ་ཧཱ་ཡ་ན་དེ་ན་ད་དེ་ཧ་ར་སིགས་པ་ར་མི་ཏཱ་ལབ་ཡོད་ར། ན་ཕར་ཕྱིན་དུ་དྲུག་ལབ་དེ་ན་ཨ་ནི་དེ་ན་generosity, morality, patience, wisdom, meditation དེ་འདྲ་དྲུག་ཡོད་ར། དེ་ན་དང་ཤོས་དེ་generosity ར། སྦྱིན་པ་ལབ་དེ་སྦྱིན་པ། ཨ་ནི་སྦྱིན་པ་ལབ་དེ་ན་ཨ་ནི་ད་ང་ཚོ་ནམ་རྒྱུན་ཆོས་ནང་ཨ་ནི་གལ་སྲིད་ཁྱོད་ཡོད་ཨ་ནི་ད་ཅིག་ཁ་ལག་འགྲོ་སྦྱིན་པ་བཏང་བ་ཡིན་ན་ཡ། ཨ་ནི་སོ་སོ་གཟུགས་པོ་ལ་ད་གཟུགས་པོ་ན་ཚ་མ་ཡོང་བ་གཟུགས་པོ་བདེ་ཐང་ཡོང་གི་རེད་འདི་ར་བ་ལབ་དགོས་ར། ཨ་ནི་གལ་སྲིད་སོ་སོ་ད་དུག་ལོག་འགྲོ་ད་འདྲའི་སྦྱིན་པ་བཏང་དུས་ཡ་ཨ་ནི་སོ་སོ་ལ་ད་རྣམ་པ་ར་བ་ལབ་དགོས་ར། ད་ལུགས་སུ་ཡ་ལུགས་སུ། ད་ཡིན་ནའི་ཨ་ནི་ད་ཅིག་སོ་སོ་ཡང་སྦྱིན་པ་བཏང་བ་འགྲོ་དུས་ཡ་ཡང་ཅིག་ཀུན་སློང་ཞིག་ཡོད་ར། འོ་དེ་ཡང་ཨེ་འདྲས་ཁྱེར་ཡོད་མ་རེད་ར། ད་གལ་སྲིད་ངས་ཁ་ལག་སྦྱིན་པ་བཏང་ན་ཨ་ནི་ང་ན་ཚ་ཡོང་གི་མ་རེད། ཨ་ནི་ང་སྐྱིད་པོ་ཡོང་གི་རེད། ཨ་ནི་སོ་སོ་ང་བསམ་བློ་བཏང་བསྡད་ན་ཡང་ཅིག་ཆོ་མེད་སྐྱོ་རོགས་ཡོད་རེད་ར། ཨ་ནི་ཀུན་སློང་འདི་ག་འདྲས་འཁྱེར་དགོས་ལབ་ན་ད་གལ་སྲིད་ཁྱོད་ཁ་ལག་ཅིག་སྦྱིན་པ་བཏང་ནས་ད་སྦྱིན་པ་བཏང་རྒྱུ་དགེ་བ་ཞིག་ཡོད་ར། ཨ་ནི་དགེ་བ་འདི་གིས་ཨ་ནི་ད་འཛམ་གླིང་ནང་མི་ད་ན་བསྡད་མཁན་ག་ཚོད་ཡོད་ར། གཟུགས་པོ་སྐྱོ་བོ་ཨ་ནི་ཁོ་ཚོ་ལ་ཨ་ནི་ད་འགྲོ་བ་ཤོག་ཟེར་ར་དགེ་བ་འདི། ཨ་ནི་ད་means ད་ཁྱོད་ཀྱིས་དགེ་བ་བསགས་རྒྱུ་ཞིག་ཡོད་ར། འོ་དེ་ཌེ་ཌི་ཀེཊ་བྱས་དེ་དཔེ་གལ་ཆེན་པོ་རེད་ར། ཌེ་ཌི་ཀེཊ་བྱེད་དུས་ཨ་ནི་ཁྱོད་ཀྱི་དགེ་བ་དེ་བརླག་གི་མ་རེད་ད། ད་གལ་སྲིད་ཉིན་ནས་ཁྱོད་ཀྱི་དགེ་བ་ད་རྐང་10བསགས་ཡོད་ན་རེད་ད་ར། ཨ་ནི་ཁྱོད་ད་གལ་སྲིད་དགེ་བ་དེ་ཨ་ནི་ཌེ་ཌི་ཀེཊ་བྱེད་དུས་ཨ་ནི་དགེ་བ་དེ་10ནས་100འདྲ་བོ་ཆགས་ཀྱི་རེད་ད། འགྱུར་གྱི་རེད་དེ་འདྲས། འོ་དེ་ཨ་ནི་ག་དུས་ཡིན་ནའི་ཨ་ནི་ཌེ་ཌི་ཀེཊ་བྱས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་ད་སྦྱིན་པ་ལབ་དུས་ཡང་ཡིན་གཅིག་མིན་གཅིག་ཅིག་ག་ལབ་དགོས་རེད། ཅིག་པེ་ཤ་ཞལ་འདེབས་རྒྱག་ཡ་འགྲོ་ད་ཨ་ནི་ཁ་ལག་སྤྲད་ཡ་དུག་ལོག་སྤྲད་ཡ་དེ་ནི་ཡིན་གཅིག་མིན་གཅིག་ད་ཅིག་ཅ་ལག་འགྲོ་ད་ཨ་ནི་ཁེ་པོ་ཅིག་སྤྲད་འོ་མ་རེད་ལ། ཡིན་གཅིག་མིན་གཅིག་སྤྲད་འོ་མ་རེད་ལ། ཨ་ནི་གལ་སྲིད་ཁྱོད་ཡོད་ད་མི་གཅིག་ལ་དུས་ཚོད་བཏང་ར། ཨ་ནི་མི་དེ་གཅིག་ག་ཅིག་དཀའ་ངལ་དང་དེ་ཚོ་ཉིན་ཨ་ནི་མི་དེ་ལ་རོགས་པ་འདྲ་ཁ་ནས་སྐད་ཆ་རོགས་བཤད་འདྲ་བྱས་ནས་རོགས་པ་བྱས་ནས་འོ་དེ་སྦྱིན་པ་རེད། ཨ་ནི་ཡིན་གཅིག་མིན་གཅིག་ཅིག་པེ་ཤ་སྤྲད་འདྲ་བྱེད་འོ་མ་རེད། ཨ་ནི་འོ་དེ་ལན་ཡིན། ཨ་ནི་ད་རིང་བི་ཌི་ཡོ་དེ་ཨ་ནི་ད་ག་ཡིན། ད་ག་ཡིན། ད་ག་ཡིན། ཨ་ནི་ད་རིང་ཁྱོད་ཚོ་གིས་ཨ་ནི་ངའི་བི་ཌི་ཡོ་དེ་སྣང་བ་འགྲོ་བས་ན་ཨ་ནི་ལའིཀ་བྲིས་རོགས་བྱེད། ཨ་ནི་ཤེར་བྱེད་རོགས་བྱེད། ཨ་ནི་གལ་སྲིད་སབ་སི་ཀ་རའིབ་བྱེད་ཡོད་ན་སབ་སི་ཀ་རའིབ་བྱེད་རོགས་བྱེད་ལབ་ཡིན་ར། ཨ་ནི་རྗེས་མ་མཇལ་ཡོང་། ཐུགས་རྗེ་གནང་།